དེ་ནས་ད་ཉེ་ཆར་ང་ཚོས་གནས་ཚུལ་ཞུས་པ་ནང་བཞིན་G7་གི་ཚོགས་འདུ་དེ་ཧྥ་རན་སི་གི་གྲོང་ཁྱེར་ཨེ་ཝན་ལབ་ཡ་དེ་ལ་དུ་ཚོགས་ཡོད་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པས་ན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་UAE་གི་སྲིད་འཛིན་མོ་ཧམ་མད་བིན་ཛ་ཡད་ཨལ་ནཱ་ཡན་མཉམ་དུ་མཇལ་འཕྲད་བྱས་བྱས་ནས་གསར་འགོད་པའི་གཏམ་བཤད་བྱས་པའི་སྐབས་སུ། ཁྱེད་རང་འདི་འདྲའི་སྐད་ཆུང་ཆུང་འདུག་ཁྱེད་རང་ཉར་མཁན་ཞེ་པོ་ཅིག་རེད། དེ་གི་ད་ཁྱེད་རང་སྐད་ཆུང་ཆུང་བརྒྱབ་ནས་ང་ཚོ་གིས་གོ་གི་རེད་བསམ་ནས་གདེང་ཚོད་འདི་ཡོད་རེད་པས་ག་རེ་རེད་པས་ཟེར་ནས་བཤད་པའི་གནས་ཚུལ་བཅས་རེད། དེ་ཤ་ད་ནང་བཞིན་ཁོ་རང་གིས་བཤད་ཡ། ཁྱེད་རང་སྐད་འདི་འདྲའི་གི་དམའ་བོ་བརྒྱབ་པས་ན་ངས་མི་དེ་ཚོ་གོ་གི་རེད་པས་མ་རེད་བསམ་ང་དོགས་པ་སླེབས་ཀྱི་འདུག་ཟེར་བ། ཁྱེད་རང་ཕྱུག་པོ་རེད་པ། ཕྱུག་བདག་ཨ་ནི་ཁྱེད་རང་ལ་གདེང་ཚོད་ཞེ་པོ་ཡོད་རེད་པ། ཨ་ནི་འདི་བྱེད་དུས་ནི་ཁྱོད་ཀྱི་ད་སྐད་ཁ་ལོ་ང་ཚོ་ད་མི་ཏོག་ཙམ་ཅིག་གདེང་ཚོད་མ་འདང་ན་སྐད་ཆེན་པོ་བརྒྱབ་ནས་ཧམ་པ་བཤད་བཤད་ཅོ་རོ། ད་འདི་ཁྱེད་རང་གདེང་ཚོད་ཞེ་པོ་ཅིག་བྱེད་སྐད་ཆ་ལྷོད་ལྷོད་ཞེ་པོ་བཤད་ཀྱི་འདུག་ལས་སོ་རོ། ཨ་འདི་འདྲ་གི་ཆོབ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་G7་གི་ཚོགས་འདུའི་སྐབས་སུ་སྐུ་མགྲོན་གཅིག་དེ་ད་རྒྱ་གར་སྲིད་བློན་ཤི་རི་ནཱ་རེན་དྲ་མོ་དི། ཨ་ནི་ཕ་གི་ལ་འདུག་སེ་དེ་འདྲའི་ཞུས་པ་རེད། ཨ་ནི་ཁོ་རང་གི་གཏམ་བཤད་སྐབས་སུ་ད་ལྟའི་ནང་དོན་གསར་པ་གཅིག་ལ། ད་ད་ལྟའི་ང་ཚོ་འཛམ་བུ་གླིང་གི་དཀའ་ངལ་དེ་གཅིག་ཁ་ལོ་ད། ཐོན་ཁུངས་དང་ནི་ད་ལྟའི་འཕྲུལ་ཆས་དང་ཚོང་ར་དང་དཔལ་འབྱོར་དང་དེ་ཚོ་རེད་མི་འདུག་ཟེར་བ། ད་ལྟའི་འཛམ་བུ་གླིང་གི་དཀའ་ངལ་དེ་ད་ཡིད་ཆེས་སླེབས་མ་ཐུབ་པ་བྱས་བྱས་རྒྱལ་ཁབ་གཅིག་གིས་གཅིག་ལ་ཡིད་ཆེས་སླེབས་མ་ཐུབ་པའི་ཐོག་ནས་ང་ཚོའི་གི་ད་འཛམ་བུ་གླིང་གི་དཀའ་ངལ་ཆེ་ཤོས་དེ་འདིའི་སྒང་ལ་འཕྲད་བསྡད་ཀྱི་འདུག་ཟེར་བ། བྱས་ཙང་གི་ཚང་མས་གི་ད་ཅིག་ཕྱར་གྲུ་མཉམ་འདེགས་བྱས་ནས་ལབ་དགོས་རེད། ད་གང་ལྟར་ཡར་རྒྱས་གོང་འཕེལ་ཡོང་ཡས་ཀྱི་ཆེད་དུ། ལས་ཀ་ཡིན་ན་ག་རེ་བྱས་པ་དེ་དྲང་པོ་དྲང་བཞག་དང་བདེན་པ་བྱས་པའི་ཐོག་ནས་ཡིད་ཆེས་འཕེལ་ཐུབ་ཡ་དེ་གལ་ཆེན་པོ་རེད་དེ་ཤག་ཟེར། ཡིད་ཆེས་མེད་པ་ཡིན་ན་ལས་ཀ་ག་རེ་ཡིན་ན་དོན་དག་འགྲུབ་ཀྱི་མི་འདུག་ལབ་བྱས་ད་དེ་འདྲའི་གི་ཅིག་ཁ་ལོ་སྐོར་ནས་ལབ་དགོས་རེད། ད་ག་འདྲ་གཏམ་བཤད་གནང་བའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་དེའི་གཏམ་བཤད་སྐབས་སུ་རྒྱ་གར་སྲིད་བློན་མོ་དི་ཡིན་ན་ནི་ཨ་རིའི་སྲིད་འཛིན་ཀྲམ་གྱི་ད་འཕྲོ་འཕྲོ་ལབ་དགོས་རེད་ནེག་སི་ལ་བསྡད་ཡོད་པ་དང་། ནི་ཁོ་རང་གིས་དེའི་སྐབས་སུ་ད་ལྟའི་འཛམ་བུ་གླིང་གི་ད་ལྟའི་རྒྱ་མཚོའི་ནང་གི་མཚོ་གྲུ་བཏང་ནས་ཡར་མར་ད་ཚོང་གི་ཅ་ལག་སྐྱེལ་མཁན་ཡིན་ན་རེད། འཆམ་འཆམ་འགྲོ་མཁན་ཡིན་ན་རེད། དེ་ཚོའི་བདེ་འཇགས་སྒང་ལ་གལ་ཆེན་པོ་རེད་ཤག་ཟེར་བ། གང་ལྟར་མཚོ་གྲུ་ག་པ་ལ་བཏང་ནས་འགྲོ་གི་ཡོད་ན་དེ་གི་བདེ་འཇགས་དེ་ང་ཚོས་འགན་འཁྱེར་དགོས་ཡ་རེད་ཤག་ད་ཉེ་ཆར་ཨ་ནི་འདུག་ས་རྒྱ་གར་གྱི་མི་གསུམ་ཨ་ནི་མཚོ་གྲུ་བཏང་མཁན་འདུག་བསད་པ་རེད་ཟེར། ད་འདི་བཤད་པ་དེ་ད་གཙོ་བོ་འདི་བཤད་བསད་ཡ་དེ་ཨ་རི་གིས་འདུག་ས་བསད་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ནི་འདི་སྐབས་སུ་ཡིན་ན་སྲིད་འཛིན་ཀྲམ་གྱི་འགྲམ་ལ་བསྡད་བྱས་སྐད་ཆ་གླེང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་གར་སྲིད་བློན་ནཱ་རེན་དྲ་མོ་དི་དང་ཁེ་ན་ཌ་གི་སྲིད་བློན་མར་ཁ་ནི་གཉིས་མཇལ་འཕྲད་བྱུང་ཡོད་པ་དང་། ཨ་ནི་གཙོ་བོ་ད་ཁེ་ན་ཌ་དང་ད་ལྟའི་རྒྱ་གར་གྱི་བར་ཡ་ད་ཁ་སྔོན་ལོ་ཤས་གོང་ལ་འབྲེལ་བ་དཔེ་མི་སྲིད་ཀྱི་སྡུག་ཅག་ཆགས་ཡོད་པ་དང་། ད་ལྟའི་ཆ་ནས་འབྲེལ་བ་ཡག་པོ་ཆགས་བྱས་ནས་མར་ཁ་ནི་དང་ཨ་ནི་རྒྱ་གར་སྲིད་བློན་མོ་དི་གཉིས་ལོ་གཅིག་གི་ནང་ལོགས་ཡ་ཐེངས་མ་བཞི་ད་ཕར་ཚུར་འབྲེལ་བ་བྱུང་བའི་གནས་ཚུལ་གཅིག་གི་ཐོག་ནས་ད་ལྟའི་ཁེ་ན་ཌ་དང་རྒྱ་གར་གྱི་འབྲེལ་བ་དེ་བཟང་རུ་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་རྒྱ་གར་སྲིད་བློན་མོ་དི་ཐུག་པའི་སྐབས་སུ་གསར་འགོད་པའི་བཀའ་མོལ་ནང་ལོགས་ཡ་ཨ་ནི་མོ་དི་ལ་བསྟོད་བསྔགས་ཆེན་པོ་བཏང་བྱས་གང་ལྟར་ད་རྒྱ་གར་དེ་ང་ཚོ་གི་ཡིད་ཆེས་བྱེད་འོས་པའི་གི་ནི་རོགས་པ་ལབ་དགོས་རེད། མཐུན་ཕྱོགས་གཅིག་ཆགས་བསྡད་ཀྱི་ཡོད་ཟེར་བ། ཨ་ནི་ད་ནང་བཞིན་རྒྱ་གར་གྱི་ད་ལྟའི་ཁ་ལོ་སྲིད་བློན་མོ་དི་ཡ་ནི་ངའི་གྲོགས་པོ་ཡང་ཡིན་ཟེར་ནི་ཁ་སང་སྔོན་མ་ང་རྒྱ་གར་ལ་འགྲོ་དུས་མི་དཔེ་མང་པོ་འཛོམས་ནས་དེ་འདྲ་བྱས་ཤག་ཟེར། ད་གང་ལྟར་མོ་དི་གིས་ཡང་ད་ལྟའི་སྲིད་འཛིན་ཀྲམ་གྱི་འོས་བསྡུ་དང་འབྲེལ་བའི་ཐོག་ནས་ཡང་མི་ཆེན་པོ་མང་པོ་སྐད་བཏང་བྱས་གུ་ཇི་རཱཏ་ཅིག་ཚོགས་པ་རེད་པ། ད་དེའི་གི་དྲན་གསོ་བསླངས་པའི་གནས་ཚུལ་གཅིག་དང་ཡང་སྲིད་འཛིན་ཀྲམ་གྱི་བཀའ་མོལ་གཅིག་གི་ནང་ལོགས་ཡ། ད་རྒྱ་གར་དང་ང་ཚོ་བར་འབྲེལ་བ་མ་བྱུང་པ་ཡིན་ནའི་ཁོ་ཁ་ལོ་ད་ཉི་མ་ཉི་མ་འབྲེལ་བ་དེ་མ་བྱེད་པ་ཡིན་ན། ཕུགས་རྒྱང་རིང་པོ་གི་འབྲེལ་བ་དེ་ཡོད་པ་རེད། ད་རྒྱ་གར་གྱི་གནས་སྟངས་ག་རེ་ཐོག་ལ་ཡིན་ན་ང་ཚོས་ཀྱི་རྒྱབ་སྐྱོར་བྱེད་ཀྱི་རེད་ཟེར་བ། ཨ་ནི་དེ་མ་ཟད་རྒྱ་གར་ལ་གལ་སྲིད་ལུང་པ་གཞན་པ་གིས་གནོད་སྐྱེལ་ཡ་ཡིན་པ་ཡིན་ན། ད་གང་ལྟར་ཨེ་ཊེག་བྱས་པ་ཡིན་ན་ཨ་ནི་ང་ཚོས་དེའི་རྒྱབ་ལ་ལངས་ཀྱི་རེད་ཟེར་ནས་ད་གང་ལྟར་རྒྱ་གར་མཉམ་དུ་ཡང་འབྲེལ་བ་ཡག་པོ་ཡོད་པ་དེ་འདྲ་གི་བཀའ་མོལ་གནང་བའི་གནས་ཚུལ་བཅས་རེད་དེ་ཤག་རྒྱ་གར་སྲིད་བློན་མོ་དི་ནི་ད་ལྟ་དབྱིན་ཇི་གི་སྲིད་བློན་མཉམ་དུ་མཇལ་འཕྲད་བྱུང་བྱས། དབྱིན་ཇི་དང་རྒྱ་གར་གྱི་བར་ཡ་ད་གང་ལྟར་ཚོང་འབྲེལ་གྱི་ལས་འཆར་ཞིག་ས་སྔོན་མ་ལོ་མང་པོ་སྔོན་ནས་འགྲོ་བསྡད་ཀྱི་ཡོད་པ་རེད། ད་དེ་སྤྱི་ཟླ་7་པའི་ཚེས་15་ཡ་ཨ་ནི་གང་ལྟར་ལས་འཆར་དེ་གི་ཐོག་ལ་རྒྱལ་ཁབ་གཉིས་ཀྱིས་གན་རྒྱ་བཞག་པའི་ཐོག་ནས་ཌོ་ལར་བི་ལིན་6་དང་ཕྱེད་ཀ་གི་ཚོང་ཨ་ནི་ལས་སླ་རུ་འགྲོ་གི་ཡོད་པ་དང་ཤུགས་ཆེ་རུ་བཏང་ཐུབ་ཀྱི་ཡོད་པ་དེ་འདྲའི་གི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་ད་ཕྱོགས་གཉིས་ཀ་གི་རྩ་བའི་གནས་ཚུལ་ཡར་མར་འཐེན་དགོས་ཡ་དེ་ཡོད་པ་རེད་དེ། ཨ་ནི་ད་གང་ལྟར་ཚང་མ་ང་ཚོས་ད་ཁ་ལོ་གློད་གྲོལ་བཏང་བ་ལབ་དགོས་རེད། ད་གང་ལྟར་བཟོད་བསྲན་བྱས་པའི་ཐོག་ནས་སྤྱི་ཟླ་7་པའི་ཚེས་15་ལ་ནི་དུས་གན་རྒྱ་བཞག་ཡ་གི་ གསལ་བསྒྲགས་སྤེལ་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ནས་ལྷོ་ཀོ་རི་ཡ་གི་སྲིད་འཛིན་ལིའུ་ཅང་མུང་ཕ་གི་ཡ་སྐུ་མགྲོན་དུ་ཡང་འདུག་སེ་གདན་འདྲེན་ཞུས་པ་ནང་བཞིན་བཅར་བྱས་ནས་ཁོ་རང་གིས་ཨ་རིའི་སྲིད་འཛིན་ཀྲམ་ལ་རེ་བ་བརྒྱབ་པའི་ཐོག་ནས། བྱང་ཀོ་རི་ཡ་གིས་རྡུལ་ཕྲན་མཚོན་ཆ་གི་ལས་གཞི་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་པ་དེའི་གི་ཅིག་དཀའ་རྙོག་སེལ་གྱི་ཆེད་དུ་ཨ་རིའི་སྲིད་འཛིན་ཀྲམ་གྱིས་ནི་ཐུགས་འགན་བཞེས་རོགས་བྱས་ཟེར་བ་གང་ལྟར་ད་ཉེ་ཆར་འདུག་སེ་དཀྱིལ་ཤར་ཨེ་ཤི་ཡ་གི་ལབ་དགོས་རེད། Middle East གི་དཀའ་ངལ་དེ་ད་ཨ་རི་གིས་སེལ་ཐུབ་བྱུང་བ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་བྱང་ཀོ་རི་ཡ་གི་གནས་སྟངས་ཀྱི་ཐོག་ལ་ཨ་རི་གིས་ཐུགས་འགན་བཞེས་དགོས་ཀྱི་འདུག་ལབ་བྱས་སྐུལ་མ་བྱས་པའི་གནས་ཚུལ་བཅས་རེད་ཤག་དེ་ནས་རྒྱ་གར་སྲིད་བློན་མོ་དི་གིས་ད་ལྟའི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་བྱས་གང་ལྟར་རྒྱ་གར་དང་ཡུཀ་རེན་གྱི་བར་ཡ་ཚོང་འབྲེལ་ད་སྔོན་མ་དམག་གི་གོང་ལ་ག་འདྲ་ཡོད་བསྡད་པ་དེའི་གི་ཐོག་ལ་ཚུར་གནས་བྱས་གང་ལྟར་ཚོང་ཡག་པོ་ཡོང་ཡ་གི་དུས་བཀའ་མོལ་བྱུང་ཡོད་པ་དང་། ཨ་ནི་རྒྱ་གར་གྱི་ངོས་ནས་ནི་ད་ལྟའི་ལངས་ཕྱོགས་དེ་ཚང་མ་ཕྱོགས་ཚང་མ་ལ་ཞི་བདེ་གི་ལས་གཞི་སྤེལ་ཐུབ་པ་ད་གང་ལྟར་བཀའ་མོལ་ག་རེ་ཡིན་ན་འགྲོ་བ་མིའི་གི་ཁ་ལོ་ད་ང་ཚོས་ཆེ་མཐོང་བརྩི་འཇོག་བྱས་པའི་ཐོག་ནས་ཞི་བའི་ཐབས་ལམ་སྒང་ལ་བསྐྱོད་དགོས་ཀྱི་རེད་ལབ་བྱས་བཤད་པའི་གནས་ཚུལ་བཅས་རེད་ཤག་དེ་ནས་ད་ལྟའི་G7ད་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཚོགས་འདུ་བཤད་པ་རེད་དེ། ད་དེ་ནང་རྒྱ་ནག་ཚུད་མེད་པ་རེད། དེ་ནས་G7གི་རྒྱལ་ཁབ་དེ་ཚོ་གིས་ར་ཤི་ཡ་གི་སྲིད་འཛིན་པུ་ཏིན་གཙོས་པའི་ད་ལུང་པ་ཁག་ཅིག་ལ་ནི་ཁ་ཐུག་གི་ཁ་གཏོང་རྒྱག་ཡ་ད་འདུག་སེ་སྡིགས་ར་བཏང་གི་ཡོད་པ་རེད། ཡིན་ནའི་རྒྱ་ནག་ལ་སླེབས་ཚར་དུས་ཚང་མས་ཀྱིས་བཟོད་བསྲན་ཆེན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་གཅིག་དང་། ཡིན་ནའི་ད་ད་ལྟའི་རྒྱ་ནག་ཡང་དངོས་སུ་ཅིག་མདུན་ལ་ཐོན་བྱས་རྒྱལ་ཁབ་སུ་གང་ཅིག་གི་སྐྱོན་བརྗོད་དང་དམའ་འབེབས་དང་ཁ་བཏང་མེད་པ་ཡིན་ན་རྒྱ་ནག་གིས་མ་འོངས་པ་ཐའེ་ཝན་གྱི་ཐོག་ལ་ག་རེ་བྱེད་ཀྱི་རེད། ལྷོ་རྒྱ་ནག་རྒྱ་མཚོའི་གི་གནས་སྟངས་ག་རེ་ཆགས་ཀྱི་རེད། ད་ག་ནང་བཞིན་རྒྱ་གར་རྒྱ་མཚོ་Indo-Pacificགི་བདེ་འཇགས་ཀྱི་ཐོག་ལ་ག་རེ་བྱེད་ཀྱི་རེད། ད་དེ་འདྲའི་གི་ཐོག་ནས་ད་ལྟའི་རྒྱ་ནག་གི་ད་དམག་དོན་གྱི་སྟོབས་ཤུགས་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ། ད་ད་ག་ནང་བཞིན་རྒྱ་ནག་གི་ར་ཤི་ཡ་དང་བྱང་ཀོ་རི་ཡ་དེ་ནང་བཞིན་ད་མཐུན་ཕྱོགས་མང་པོ་ཅིག་སྤེལ་ཁ་ལོ་ཤུགས་ཆེ་རུ་བཏང་བྱས་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་པ་ཡིན་ཙང་ནི་ད་ལྟའི་G7གི་རྒྱལ་ཁབ་ཚང་མ་དེ་ཐོག་ལ་བློ་འཚབ་དང་དངངས་འཚབ་ཡོད་པའི་གནས་ཚུལ་ཅིག་རེད་འདུག་དེ་ནི་ད་རྒྱ་མི་མཉམ་དུ་ཚོང་འབྲེལ་གྱི་ལས་གཞི་དེ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་སུ་གང་ཅིག་གི་མདུན་ལ་ཐོན་བྱས་ནི་རྒྱ་ནག་ལ་སྐྱོན་བརྗོད་གང་ཡང་བྱས་མེད་པའི་གནས་ཚུལ་བཅས་རེད་ཤག་གང་ལྟར་གསར་ཁང་གི་འགོ་བརྗོད་བྲིས་སྟངས་བྱས་པ་ན་ད་ལྟ་ཚོགས་འདུ་དེའི་ནང་ལོགས་ཡ་ད་སྟོབས་ཆེན་གླང་ཆེན་ནི་བསྡད་བསྡད་པ་རེད། ད་གླང་ཆེན་ནམ་རྒྱུན་ད་སྤྱིར་བཏང་ཟང་ངེ་ཟིང་ངེ་ཞེ་དྲག་ཡོད་མ་རེད་བ། ནི་ད་གླང་ཆེན་ཕ་གི་ནང་སླེབས་པ་དང་གཅིག་པ་རེད། ད་གང་ལྟར་རྒྱ་ནག་དངོས་སུ་མེད་པ་ཡིན་ན་ད་རྒྱ་ནག་གི་གནད་དོན་དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་གཅིག་ཕ་གི་ནང་ཡོང་ཡོད་པ་དེ་གསལ་པོ་རེད་ལབ་ཞེས་པའི་གནས་ཚུལ་བཅས་རེད་ཤག་དེ་ནི་ཨི་ཊ་ལི་གི་སྲིད་བློན་ཇོར་ཇི་ཡ་མི་ལོ་ནི་ཡ་དང་ཨ་རིའི་སྲིད་འཛིན་ཀྲམ་གཉིས་མཇལ་འཕྲད་བྱུང་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ད་ཁ་སྔོན་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ཡེ་ཤུ་ཆོས་དཔོན་པོབ་ལིའོ་ལ་ནི་ད་ཅིག་ཚིག་བེད་སྤྱོད་བཏང་སྟངས་དང་འབྲེལ་བའི་ཐོག་ནས་རྙོག་དྲ་བྱུང་བ་རེད་ལ། ཨ་རི་གིས་ཨི་རན་ཡ་དམག་རྒྱག་པའི་སྐབས་སུ་ཨི་ཊ་ལི་གི་ས་ཚུགས་གཅིག་ལ་བེད་སྤྱོད་བཏང་ཡ་གི་ཆོག་མཆན་ཞུས་བྱས་ཨི་ཊ་ལི་གིས་དགོངས་པ་མ་གནང་བའི་ཐོག་ནས་ཡང་འགལ་ཟླ་འགྲོ་ཡོད་པ། ད་དེ་འདྲའི་གི་འགལ་ཟླ་ཁག་གཉིས་བྱུང་ཡོད་པའི་གནས་ཚུལ་བཅས་རེད་ཤག་ནས་ཁ་སང་དུས་སུ་མི་ལ་ནོ་དང་སྲིད་འཛིན་ཀྲམ་གཉིས་ཐུག་བྱས་ད་ག་འདྲ་གསལ་བཤད་ཀྱི་ངོ་བོའི་ཐོག་ནས་མཇལ་འཕྲད་བྱུང་བ་རེད་ཟེར་ནས་དེ་འདྲ་གི་གནས་ཚུལ་བཅས་རེད་ཤག་བྱས་ཙང་གི་ད་ད་ལྟའི་G7གི་ཚོགས་འདུ་དེ་ད་ལེགས་གྲུབ་བྱུང་ཚར་བྱས་ནས་ཕ་གི་ཡ་དུས་སུ་རྒྱལ་ཁབ་ཚང་མ་གི་འགོ་ཁྲིད་ཕེབས་ཡོད་པ་ད་དེ་འདྲ་གི་གནས་ཚུལ་བཅས་རེད། ཅིག་ཅིག་གནས་ཚུལ་བཅས་ནི་མི་འདྲ་ཁ་ཅིག་ཞུས་པ་ཡིན་ན་ད་ཁ་སང་དུས་བེ་ལ་རུ་སི་གི་བྷས་ལབ་ར་སྤྱི་སྤྱོད་རླངས་འཁོར་རྐང་རྩེད་སྤོ་ལོ་རྩེ་མཁན་གྱི་སློབ་ཕྲུག་དེ་འདྲའི་རུ་ཁག་ཅིག་ཁྲིད་ནས་ད་ལྟ་ར་ཤི་ཡའི་ངོས་ཕྱོགས་ལ་ཕར་བསྐྱོད་ཀྱི་ཡོད་པ་འདྲ། དེ་ཡང་ཡུཀ་རེན་གྱི་མི་མེད་གནམ་གྲུ་གིས་གཏོར་སྐྱོན་བྱས་བྱས་སློབ་ཕྲུག་གཅིག་གི་ཚེ་སྲོག་ཤོར་ཡོད་པ་དང་ཁག་ཅིག་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་པའི་གནས་ཚུལ་གཅིག་དང་འབྲེལ་བའི་ཐོག་ནས་ར་ཤི་ཡ་གིས་ཡུཀ་རེན་ནས་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། ད་ནང་བཞིན་བེ་ལ་རུ་སི་གིས་ནས་ཡུཀ་རེན་ནས་གསལ་བཤད་དགོས་ཀྱི་ཡོད་ལབ་བྱས་ཨ་ནི་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ནས་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ཨ་རི་དང་ཨི་རན་གཉིས་ཀྱི་གྲོས་མོལ་དང་འབྲེལ་བའི་ཐོག་ནས་ཌོ་ལར་བི་ལི་ཡོན་300གི་བཀའ་མོལ་དང་གནས་ཚུལ་བཤད་བྱས་པ་བྱས་ན་ཁོ་རང་གིས་སྤྱིར་བཏང་ཨ་རི་གི་ཌོ་ལར་བི་ལི་ཡོན་300གི་གནས་ཚུལ་དེ་སླེབས་པ་རེད་ཟེར་ནས་དེ་མ་འོངས་པ་ཨི་རན་གྱི་སྤྱོད་པ་ལབ་དགོས་རེད། ཨི་རན་གྱིས་བྱ་བ་ཡག་པོ་བྱས་པ་ཡིན་ན། ཨ་ནི་ཌོ་ལར་བི་ལི་ཡོན་300དེ་ནི་ད་ལྟའི་ཨི་རན་གྱི་ནང་ལོགས་ཡ་ད་ཕྱི་ཕྱོགས་ཀྱི་ལུང་པ་ཚང་མ་གི་ཚོང་བླུག་ཆོག་ཡ་དང་ད་གུ་ཡངས་དང་གུན་གསབ་དེ་འདྲས་ཀྱི་འབྲེལ་བ་མ་གཏོགས་ད་ལྟ་ཁ་ཐུག་སྤྲད་མེད་པའི་རྣམ་པ་སྟོན་གྱི་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ནི་ཀོ་རི་ཡ་གི་བྱ་ཤ་བསྲེགས་མ་ལབ་དགོས་རེད། བྱ་ཤ་སྲེག་མ། དེ་འདྲ་གི་ད་ཡན་ལག་ཅིག་རྒྱ་གར་གྲོང་ཁྱེར་སྦེང་ལོར་ནང་ལོགས་ཡ་སྒོ་ཕྱེ་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ཟ་ཁང་དེའི་མིང་ལ་BBQལབ་ནས་ཤེས་ཀྱི་ཡོད་པ་དང་། ནི་དེ་ད་ལྟའི་ སྦེང་ལོར་གྱི་ད་ནི་ཀོར་མང་ལ་དེར་ཨ་ནི་HSR་ལེ་ཨའུཊ་ལས་སོ་དེ་HSR་ལེ་ཨའུཊ་དེ་ང་ཚོ་བོད་པ་འགྲོ་གི་མ་རེད། ཐག་རིང་པོ་རེད། ཨ་ནི་ཀོར་མང་ལ་དེ་ཨ་ནི་ཕ་གིའི་ལྷོ་སྤྱི་ཡོད་པ་རེད། ཨ་ནི་ད་ག་ནང་བཞིན་བོད་ཁྱིམ་གྱི་ཡུཐ་ཧོས་ཊེལ་ལབ་ར་སློབ་ཕྲུག་བསྡད་ས་གི་ཚོགས་ཁང་ཡོད་པ་རེད། ཨ་ནི་ད་ག་ནང་བཞིན་ཀོར་མང་ལ་གི་ད་ལྟ་དུ་བ་རེད། བོད་པའི་ཁྲོམ་ར་དང་ཟ་ཁང་མང་པོ་ཡོད་རེད། ད་དུ་བ་ཅིག་ལ་ད་ལྟ་ཀོ་རི་ཡ་གི་ཟ་ཁང་ཨ་ནི་ང་ཚོའི་ད་ཕྱི་རྒྱལ་གྱི་ནི་KFC་དང་གཅིག་མཚུངས་བཟོ་འདྲ་གི་དེ་འདྲའི་གི་ཟ་ཁང་ཡན་ལག་ཅིག་སྒོ་ཕྱེ་བའི་གནས་ཚུལ་ཅིག་རེད་དེ་ཤག་རྩ་བའི་ད་ལྟའི་ཀོ་རི་ཡ་གི་ཟ་ཁང་དེ་ཀོ་རི་ཡ་ནང་ལོགས་ལ་ཡིན་ན་ཡན་ལག་ཁོ་རང་ཆེ་ཆུང་འདྲ་མིན་སྣ་ཚོགས་བྱེད་དུས་2300་ཙམ་ཡོད་བསྡད་པ་དང་། ཨ་ནི་ད་ལྟའི་ད་ཁོ་རང་ཚོ་གི་རྒྱལ་སྤྱིའི་ནང་ལོགས་ཡང་ད་ལྟའི་ཆ་ནས་1000་ཙམ་ཡོད་བསྡད་པའི་གནས་ཚུལ་ཅིག་རེད་དེ་ཤག་ད་ད་ལྟའི་སྦེང་ལོར་ལ་ཡག་པོ་འགྲོ་བ་ཡིན་ན་ཨ་ནི་ཅེ་ནའི་ཀོ་ཆི་བི་ཤ་ཀ་པ་ནམ་ད་འདུག་བྱས་བྱས་ཀར་ན་ཊ་ཀ་གི་ད་གྲོང་ཁྱེར་ཁག་རེད། དེ་འདྲ་གི་ད་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཁག་མང་པོ་ཞིག་ནང་ཁོང་ཚོ་གི་དེ་ཡན་ལག་དེ་སྤེལ་གྱི་འཆར་གཞི་ཡོད་བསྡད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནི་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཀྱིས་བཤད་བྱས་པ་བྱས་ན། 2026་སྤྱི་ཟླ་6་པའི་ཚེས་8་ནས་ད་ག་ད་ལྟའི་ར་ཤི་ཡ་རྒྱ་གར་རྒྱ་ནག་གསུམ་གྱི་ད་གསུམ་ཚུགས་ལབ་དགོས་རེད་པ། དེ་འདྲ་གི་འབྲེལ་བ་ཅིག་བཟོས་བྱས་དེའི་འབྲེལ་བ་དེ་གི་ད་ཐག་གཅོད་འདྲ་བོ་ཅིག་བྱས་འགོ་བཙུགས་ཡོད་པ་འདྲ། ནས་ད་ལྟའི་རྒྱ་ནག་གི་གསལ་བཤད་བྱས་ཡ་ད་ལྟའི་རྒྱལ་ཁབ་གསུམ་དེ་ད་ར་ཤི་ཡ་རྒྱ་ནག་རྒྱ་གར་གསུམ་བྱུང་བ་ཡིན་ན་འཛམ་བུ་གླིང་ལ་ཕན་ཐོགས་རེད་མ་གཏོགས་གནོད་སྐྱེལ་གྱི་མ་རེད་ཟེར་བ་དེ་འཛམ་བུ་གླིང་གི་ད་གནས་སྟངས་མང་པོ་ཅིག་གི་སྒང་ལ་ནི་དཀའ་ངལ་སེལ་ཐུབ་ཀྱི་རེད་ལབ་བྱས་ད་གང་ལྟར་བཟང་ཕྱོགས་ནས་རྣམ་པ་ཤུགས་ཆེ་པོ་སྟོན་གྱི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ཡིན་ནའི་ད་ད་ལྟའི་རྒྱ་མི་གིས་ད་ཐེ་བྱུས་ཀྱི་ཐོག་ནས་ད་རྒྱ་གར་རེད་ར་ཤི་ཡ་རེད་དེ་ཚོ་ཚང་མ་ཡང་རྒྱ་མི་མཉམ་དུ་འགྲོ་དང་མ་འགྲོ། ཨ་ནི་ད་ནང་བཞིན་ཨ་རི་གིས་ཡིན་ན་འདི་སྒང་ལ་ཡང་ཐེ་བྱུས་བྱེད་ཀྱི་ཡོད་པ་རེད། ད་དེ་འདྲའི་གི་ཐོག་ནས་ད་ལྟའི་ཁོང་ཚོས་RIC་གི་ཚོགས་པ་དེ་བཙུགས་ཐུབ་ཀྱི་ཡོད་མེད་ཀྱི་ཐོག་ལ་ར་ཤི་ཡ་གི་ད་ལྟའི་སྲིད་འཛིན་ནས་འདི་སྒང་ལ་བཀའ་མོལ་གནང་དགོས་ཀྱི་ཡོད་པའི་གནས་ཚུལ་ཅིག་ཡོད་བསྡད་པ་འདྲ། དེ་ནས་ཁ་སང་ང་ཚོའི་གནས་ཚུལ་གཅིག་གི་ནང་ལོགས་ཡ་ཐའེ་ཝན་གྱི་ཝེབ་སའིཊ་དྲ་ཚིགས་གསར་པ་ཅིག་བཟོས་བྱས་དེའི་ནང་ལོགས་ཡ་རྒྱ་ནག་ནང་ཡོད་བསྡད་པའི་རྒྱ་རིགས་དེ་ཚོ་གིས་ད་སོ་སོ་གི་སྐྱོ་གླུ་སྡུག་གླུ་རེད་ད་ནང་བཞིན་ཅིག་གནས་ཚུལ་དེ་འདྲ་ཕྱི་ལ་བཀྲམ་དགོས་ན་དེའི་བརྒྱུད་ནས་བཀྲམ་ཐུབ་ཡོད་པ་དེ་འདྲས་ཀྱི་དྲ་རྒྱ་ཞིག་བཟོས་པ་རེད་བ། དེ་ཡ་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱིས་མགྲིན་ཚབ་བྱས་བྱས་ཨ་ནི་དེའི་རྒྱ་ནག་གི་མི་སེར་གྱི་ཆབ་སྲིད་རེད། ཨ་ནི་ད་ནང་བཞིན་དམངས་གཙོ་དང་ད་དེ་འདྲས་ཀྱི་ལས་གཞི་འདྲ་མི་འདྲ་སྤེལ་བ་ན་འགྲིག་གི་མ་རེད་ཟེར་ཐབས་ཆག་སྐྱོན་བརྗོད་བྱས་ཡོད་པ་དང་། ད་ནང་བཞིན་ཐའེ་ཝན་གྱི་དྲ་ཚིགས་དེ་གི་ནང་ལོགས་ཡ་ཨ་ནི་རྒྱ་ནག་གི་ངོས་ཕྱོགས་ནས་གནས་ཚུལ་སྤྲད་པ་ན་ད་ཁོ་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བའི་ཐོག་ནས་ནག་ཉེས་ག་རེ་ཕོག་ཡོད་ན་དེ་གི་ཉེས་ཆད་ཚ་ཐང་བཏང་ཡ་གི་ད་གང་ལྟར་དེ་འདྲས་ཀྱི་སྡིགས་ར་བཏང་གི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ར་ཤི་ཡ་གི་སྲིད་འཛིན་ཝལ་ཏི་མིར་པུ་ཏིན་ཡང་འཚམས་འདྲི་ཞུས་པ་དང་དེས་ཐུགས་རྗེ་ཆེ་ཞུས་པའི་གནས་ཚུལ་ཅིག་རེད་ཤག་ད་ཐུགས་རྗེ་ཆེ་ཞུ་དོན་གཙོ་བོ་དེ་ཉེ་ཆར་ཨ་རི་དང་ཨི་རན་གྱིས་དམག་བརྒྱབ་པ་རེད། ཨ་ནི་གྲོས་མོལ་བྱས་པ་རེད། དེ་འདྲའི་གི་ནང་ལོགས་ཡ་རྒྱ་ནག་དང་ར་ཤི་ཡ་གི་དངོས་ཀྱི་ད་ཐེ་བྱུས་ཤུགས་ཆེན་པོ་བྱས་མེད་པ། ཨ་ནི་ད་གྲོས་མོལ་དེ་ལྷོད་ཡངས་བཏང་ནས་ལབ་དགོས་རེད། ད་ག་ད་གུ་ཡངས་ཀྱི་ཐོག་ནས་ཚོགས་བཅུག་ཡ་ལ། ཨ་ནི་དགོངས་པ་བཞེས་པ་ཡ་ཐུགས་རྗེ་ཆེ་ཟེར་བྱས་ཨ་ནི་ཐུགས་གསོའི་ལབ་དགོས་རེད། འཚམས་འདྲི་ཞུས་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དང་ད་ལྟའི་རྒྱ་ནག་གི་བར་གྱི་ཚོང་འབྲེལ་དེ་ད་ད་ལྟའི་ཏོག་ཙམ་ཅིག་ཉེན་ཁ་ཚ་རུ་འགྲོ་བསྡད་ཀྱི་ཡོད་པ་དང་། ཨ་ནི་རྒྱ་ནག་གི་པེ་ཅིང་རྒྱལ་ས་ནས་བྱས་པ་ནས་ད་ད་ལྟའི་ཕྱོགས་གཉིས་ཀ་གི་ཚོང་འབྲེལ་དེ་ཡག་པོ་འགྲོ་མ་ཐུབ་པ་ཡིན་ན། ཨ་ནི་ཡང་ད་ལྟའི་རྒྱ་ནག་གི་ངོས་ནས་ཡང་ཁོ་རང་ཚོ་གི་ཐབས་ལམ་གཞན་པ་འཚོལ་ཡ། ད་གང་ལྟར་དེ་འདྲའི་གི་ཐོག་ནས་ད་ལྟའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དང་ཨ་ནི་རྒྱ་ནག་གི་བར་ཡ་ཚོང་འབྲེལ་དེ་ཏོག་ཙམ་ཅིག་སྡུག་རུ་འགྲོ་གི་ཡོད་པ་དེ་འདྲའི་གི་གནས་ཚུལ་ཅིག་རེད་དེ་ཤག་ཨ་རི་དང་ཨི་རན་གྱི་གྲོས་མོལ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། རྩ་བའི་ད་ཨ་རི་དང་ཨི་རན་གྱི་གྲོས་མོལ་དེ་སྤྱི་ཟླ་6་པའི་ཚེས་19་ཡ་ནས་དུ་སུའུ་ཙི་ལན་ལ་རྒྱག་ཡ་གི་མཚན་རྟགས་བཀོད་ཡ་གི་དེ་བྱས་པ་རེད་དེ། ད་ཡིན་ན་འདི་ལ་འགྱུར་བ་ཞིག་ཕྱིན་བྱས་ཁ་སང་སྤྱི་ཟླ་6་པའི་ཚེས་17་ཡ་ནི་དུ་ས་དྲ་ཐོག་ནས་མཚན་རྟགས་དེ་དངོས་ནས་དངོས་སུ་དུ་བཀོད་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ཧྥ་རན་སི་ལ་དགོང་མོ་ཧྥ་རན་སི་སྲིད་འཛིན་གྱི་གསོལ་སྟོན་ཅིག་གི་སྐབས་སུ་ར་དགོང་དག་ཞལ་ལག་ཅིག་བཀྱག་པའི་སྐབས་སུ་ཁ་ལག་ཟ་གི་ཟ་གི་ནི་མཚན་རྟགས་བརྒྱབ་བྱས་ད་ལས་ཀ་དེ་ཚོ་ཁག་པོ་ཞེ་པོ་ཅིག་འདུག་ལབ་ནས་དེ་འདྲའི་བཤད་པའི་གནས་ཚུལ་ཅིག་རེད་དེ་ཤག་ནས་ད་ད་ལྟའི་ལས་རིམ་འདི་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་མར་མུ་མཐུད་ནས་ཞུས་པ་ཡིན་ན། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཀྱིས་ད་ལྟའི་ཨ་རི་དང་ཨི་རན་གཉིས་ཀྱི་གྲོས་མོལ་བྱུང་ཐུབ་པ་འདི་ ཡག་པོ་ཞེ་དྲག་བྱུང་བ་རེད་ཟེར་ནས་བསྟོད་བསྔགས་བྱས་ཡོད་པ་དང་། ཨ་ནི་རྒྱ་ནག་གི་ངོས་ནས་ད་ལྟའི་ཕྱོགས་གཉིས་ཀ་གི་ཀུན་སློང་ཡག་པོ་ཡོད་པའི་ཐོག་ནས། མ་འོངས་པ་ནི་ལས་གཞི་ཚང་མ་མུ་མཐུད་ནས་ཡག་པོ་འགྲོ་ཐུབ་ཡ། ད་གང་ལྟར་ད་ལྟའི་གན་རྒྱ་འདི་གི་ནང་ལོགས་ཡ་ཉི་མ་60་གི་དུས་ཚོད་བཀག་བྱས། ཉི་མ་60་ནང་ཚུད་ཡ་ནི་གནད་དོན་གཞན་པའི་སྒང་ལ་འདུག་སེ་བགྲོ་གླེང་བྱས་ཀྱི་དེ་བྱས་པ་རེད་པ། བྱས་ཙང་གི་དེ་ཚོ་ཚང་མ་ལམ་ལྷོང་ཡོང་བའི་སྨོན་ལམ་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ད་ལྟའི་ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་གཙོས་པའི་ནི་ཁོ་རང་གི་བཀའ་ཤག་ཡ་ནི་སྐྱོན་བརྗོད་དྲག་པོ་བྱས་པའི་ཐོག་ནས། གང་ལྟར་ཨི་ཟི་རེལ་ད་གཉིད་སད་དུས་ཚོད་སླེབས་པ་རེད་ཟེར་ནས། ཁྱེད་རང་ཚོ་གི་དངོས་ཡོད་གནས་ཚུལ་གྱི་ཐོག་ལ་དྲི་མ་སྣོམ་དགོས་ཀྱི་རེད་ཟེར་བ། གང་ལྟར་ད་ལྟའི་ཨ་རི་དང་ཨི་རན་གྱི་གྲོས་མོལ་དེ་ཡ་ཨི་ཟི་རེལ་གྱི་གྲོས་ཚོགས་འཐུས་མི་ཁག་ཅིག་གིས་རེད། ད་ནང་བཞིན་བཀའ་ཤག་ལྷན་རྒྱས་ཀྱི་ཡང་ཁག་ཅིག་གིས་མ་འདོད་པའི་རྣམ་པ་བཏོན་ཡོད་པ་དང་དགག་པ་རྒྱག་ཡོད་པའི་གནས་ཚུལ་བཅས་རེད། བྱས་ཙང་གི་ཁོ་རང་གིས་བཤད་ཡ། ད་ལྟའི་ཨ་རིའི་སྲིད་འཛིན་ཊྲམ་གྱིས་ཨི་ཟི་རེལ་ཡ་རྒྱབ་སྐྱོར་དང་རོགས་པ་བྱས་པ་ནང་བཞིན་སུ་གཅིག་གིས་བྱེད་ཐུབ་ཡོད་མ་རེད། བྱེད་ཀྱི་མ་རེད་ཟེར་བ། སྲིད་འཛིན་ཊྲམ་ཡིན་ན་ད་ལྟའི་ཆ་ནས་འཛམ་བུ་གླིང་གི་ད་ཆེ་བསྟོད་ཀྱི་འགོ་ཁྲིད་བློ་ཁོག་ཆེ་ཤོས་དབང་ཆ་ཆེ་ཤོས་རེད་ཟེར། དེ་གིས་ན་ཨི་ཟི་རེལ་ལ་རོགས་པ་བྱས་ཡོད་རེད་ཟེར་ནས་ཁྱེད་རང་ཚོ་གིས་དེ་བསམ་བློ་བཏང་དགོས་ཀྱི་རེད་ཟེར་བ། གལ་སྲིད་ང་ད་ལྟ་བཀའ་ཤག་ནང་ལ་ཡོད་ན་ངས་ལས་ཀ་དེ་འདྲས་བྱས་ན་ཨ་ནི་ག་འདྲ་ཡོང་ས་རེད། བྱེད་ཐུབ་ཀྱི་མ་རེད་ཟེར་དེ་འདྲས་ཀྱི་བཤད་པའི་གནས་ཚུལ་བཅས་རེད་ཤག་གང་ལྟར་ཇེ་ཌི་ཝན་སི་གིས་ད་ལྟའི་ཨི་ཟི་རེལ་གྱི་གྲོས་ཚོགས་ཁག་འཐུས་མི་རེད། ད་ནི་བཀའ་བློན་ཁག་ཅིག་གིས་རྣམ་འགྱུར་སྟོན་པ་དེ་ཡག་པོ་བསྡད་མེད་པ་དང་། ད་ནང་བཞིན་ཡང་ཁོ་རང་ཚོ་གིས་ད་ལྟའི་ཨ་རི་གི་གྲོས་ཚོགས་ནང་ལ་ཡོད་བསྡད་པའི་ལྟ་བ་མཁྲེགས་པོའི་གི་ཨི་ཟི་རེལ་གྱི་རྒྱབ་སྐྱོར་རུ་ཁག་ཁག་ཅིག་ལ་ད་ཁ་ལོ་གྲོས་འཆར་འདི་ཡ་ལམ་ལྷོང་མ་འགྲོ་ཡ་གི་ད་ཅིག་སྐུལ་སློང་སྐུལ་མ་བྱས་པ་དང་དེ་འདྲའི་གི་གནས་ཚུལ་དེ་འདྲའི་བྱུང་ཡིན་པ་འདྲ། ད་ནང་བཞིན་ཇེ་ཌི་ཝན་སི་གིས་བཤད་བྱས་ན་ཨ་རིའི་མི་མང་གི་སྒོ་ཁྲལ་རུ་བཞག་པའི་ཁྲལ་གྱི་པེ་ཤག་གིས་སྔོན་སྔོན་ཟླ་བ་3་རིང་ནི་འདུག་དམག་བརྒྱབ་བྱས་འདུག་གང་ལྟར་ད་ཨི་ཟི་རེལ་གྱི་བདེ་འཇགས་ཀྱི་ཆེད་དུ་བྱས་པ་རེད། དེ་ང་ཚོ་ཨ་རིའི་མི་མང་གིས་ད་མི་རྒྱུ་ཟོག་གསུམ་བཏང་པ་རེད་ལས་ཆོག་རོགས། ད་དེ་འདྲའི་གི་སྐྱོན་བརྗོད་བྱས་པའི་ལབ་དགོས་རེད། སྡིགས་ར་བཏང་པའི་ལབ་དགོས་རེད། ད་གང་ལྟར་སྐད་ཆ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ཁ་སང་སྤྱི་ཟླ་6་པའི་ཚེས་18་ད་དེ་རིང་ནས་བྱས་ནས་འགོ་བཙུགས་བྱས་ནས་ཉི་མ་60་དེ་གྲངས་ཀ་བརྩི་གི་རེད་ཟེར་བ། གང་ལྟར་ཉི་མ་60་ནང་ལོགས་ཡ་ང་ཚོའི་བཀའ་མོལ་ལྷག་མ་རྣམ་པ་དུ་བྱས་བྱས་ནས་ཁ་ལོ། ད་རྡུལ་ཕྲན་མཚོན་ཆ་བཟོས་ད་ནི་གཞན་གྱི་ད་གནས་སྟངས་ག་རེ་ཡོད་ན་དེ་ཚང་མ་གང་ཞིབ་འཇུག་བྱས་བྱས་ནི་ཉི་མ་60་ནང་ལ་ཡ་ཐག་གཅོད་བྱུང་ཐུབ་ཀྱི་རེད་ཟེར་ནས་དེ་རིང་ཉི་མ་འགོ་བཙུགས་ཚར་བ་རེད་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རི་གི་གྲོས་ཚོགས་ནང་ལོགས་ཡ་ད་ལྟ་སྲིད་འཛིན་ཊྲམ་གྱི་ཕྱོགས་གཏོགས་རི་ཕབ་ལི་ཀན་རེད་བ། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཡང་ད་ལྟའི་གྲོས་འཆར་འདི་ལ་ནི་སྐྱོན་བརྗོད་ཡང་བྱས་ཡོད་པའི་གནས་ཚུལ་བཅས་རེད། ད་གྲོས་ཚོགས་ནང་ལ་ཡ་ད་ལྟའི་ལྟ་བ་མཁྲེགས་པོའི་རིགས་ཀྱི་ཨི་ཟི་རེལ་གྱི་དགའ་མོས་ཆེན་པོ་བྱས་བསྡད་མཁན་དེ་ཚོ་རུ་ཁག་གིས་ནི་ད་ལྟའི་ཨ་རི་གི་ཨི་རན་མཉམ་དུ་གྲོས་ཆོད་འདི་རྦད་ཁོ་རང་ཕམ་ཁ་འཁྱེར་ཤག་ཟེར། ད་གྱོང་ཞེ་པོ་རག་ཤག་ཟེར་ལབ་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་ཡིན་ན་ད་ལྟའི་གན་རྒྱ་འདི་ལ་དགའ་པོ་བྱས་མེད་པ་དང་ནི་ཁོ་རང་ལ་ནི་ད་ལྟའི་ད་འདོད་བློ་ཁེངས་པའི་གནས་ཚུལ་ཅིག་རག་ཐུབ་མེད་པ་ནི་ཁོ་རང་ཚོ་གིས་ད་ལྟའི་ཨ་རི་གི་གྲོས་ཚོགས་འཐུས་མི་ཁག་ཅིག་ཡ་རེ་སྐུལ་བྱས་བྱས་གྲོས་འཆར་དེ་ལམ་ལྷོང་མ་འགྲོ་ཡ་གི་འདུག་སྐུལ་མ་ཡང་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡིན་ནའི་ཨི་རན་གྱི་སྲིད་འཛིན་མ་སུད་པེ་ཀི་སི་ཐན་གྱིས་ནི་ད་ལྟའི་ད་གན་རྒྱ་དེ་ཡག་པོ་བྱུང་བ་རེད་ཟེར་བ་ནི་གན་རྒྱ་དེ་གི་གནས་སྟངས་ག་རེ་ཡིན་མིན་ཁོ་རང་གི་མཚན་རྟགས་བཀོད་པའི་ཕྱོགས་གཉིས་ཀ་གི་ཡིག་ཆ་བཀོད་བཞག་པ་དེ་ཚོ་ཁྱབ་བསྒྲགས་བྱས་བྱས་ད་ང་ཚོ་ཨེ་ཤི་ཡ་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་གིས་ད་མཉམ་རུབ་བྱས་པའི་ཐོག་ནས་ལས་ཀ་ཡག་པོ་བྱེད་དགོས་རེད་ཟེར་དེ་འདྲའི་རེ་བ་བྱས་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་གཅིག་དང་། ཨ་རིའི་སྲིད་འཛིན་ཊྲམ་གྱིས་ནི་ཁོ་རང་གི་ད་ལྟའི་དྲ་རྒྱའི་ནང་ལོགས་ཡ་ཨ་རི་ནི་ཞི་བའི་ཐོག་ལ་ནི་སྤྱོད་ངེས་ཡིན། ཞི་བའི་ཐོག་ལ་དགའ་མོས་ཡོད་ཟེར་བ། ད་ལྟའི་དཀྱིལ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་ཚང་མས་ཀྱིས་དེ་ལ་ཡིན་ན་གུས་བརྩི་བྱས་པའི་ཐོག་ནས་ད་ཁ་སང་གི་གན་རྒྱ་དེ་ལ་སྲུང་བརྩི་བྱེད་རོགས་བྱས་ཟེར་བ། ད་དེ་རིང་ནས་བྱས་ནས་ནི་འཛམ་བུ་གླིང་གི་ཁྲོམ་ཡག་རུ་འགྲོ་ཡ་དང་སྣུམ་གྱི་གོང་མར་ཆག་ཡ་ནི་མ་འཇོག་ལབ་རེད། ད་གང་ལྟར་སི་ཊོག་མར་ཀེཊ་གོང་ཡར་འཕར་ཡ་ད་དེ་འདྲའི་གི་རེ་བ་བྱེད་ཀྱི་ཡོད་ཟེར་ནི་དེ་རིང་ནས་བྱས་ནས་ལེ་པ་ནོན་ཧ་ཛ་བྷོ་ལ་ཨི་ཟི་རེལ་ཚང་མ་གི་དམག་མཚམས་དེ་ད་བཞག་རོགས་བྱས་ལབ་བྱས་བཀོད་བྱས་འདུག་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་ཧང་སང་ཅིག་གིས་ད་ལྟའི་གན་རྒྱ་དེ་གི་ནང་ལོགས་ཡ་ ཨི་རན་གྱི་བེ་ལི་སི་ཊིག་མི་སའིལ་ལབ་ད་མེ་ཤུགས་འཕུར་མདའ་ཆེན་པོ་དེ་འདྲས་ཉར་ཆོག་ཡ་གི་ཁ་ཤས་ཅིག་ཉར་ཆོག་ཡ་གི་ཆོག་མཆན་དེ་ཨ་རིའི་སྲིད་འཛིན་ཀྲམ་གྱིས་སྤྲད་པ་ཡིན། གང་ཡིན་ཟེར་ན་མི་གཞན་པ་ཚང་མ་ལ་ཡོད་རེད་ཟེར་ན་ཨི་རན་ལ་ཏིས་དགོས་ཀྱི་རེད་བ་ཟེར། ཨ་ནི་ཡང་ཁོ་ཚོ་ལ་ཏིས་མེད་ན་ཨ་ནི་དྲང་པོ་བྱུང་ཡོད་མ་རེད་ཟེར་ན་དེ་འདྲས་ཅིག་གསར་ཁང་པའི་ནང་ལ་ལན་འདེབས་བྱས་པ་ཅིག་ཨ་ནི་ཨི་ཟི་རེལ་སྲིད་བློན་གྱིས་གོ་བྱས་ཡང་ཁོ་རང་ཧང་སངས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་གང་ལྟར་ཡང་ཨི་རན་གྱི་ངོས་ཕྱོགས་ནས་ཡང་གོ་དོན་དེ་གཏོར་མཁན་གྱི་རུ་ཁག་ལ་བ་ལ་དེ་འདྲའི་ཁག་ཅིག་གིས་བཤད་བྱས་ཡང་བྱས་ན་ད་ལྟའི་གྲོས་མོལ་ནང་གཙོ་བོ་འགྲོ་བསྡད་མཁན་མོ་ཧམ་མད་བྷ་གར་གྷ་ལ་ཧྥི་ལ་ཁོ་རང་གིས་བཤད་བྱས་པ་ད་ལྟའི་ཨ་རི་དང་ཨི་རན་གྱི་གྲོས་མོལ་དེ་ཨི་རན་ཡ་རྒྱལ་ཁ་དང་ཨ་རི་ལ་ཕམ་ཁ་བྱུང་བ་རེད། ང་ཚོའི་ངོས་ནས་ད་རྒྱལ་ཁ་ཚང་མ་རག་ཡོད། གང་ལྟར་ཨ་རི་གིས་ཨི་རན་སྣུམ་བཙོང་ཡ་དང་དེ་ཚོའི་ཐོག་ལ་ནི་དུ་ཁ་ལོ་གུ་ཡངས་ལབ་དགོས་རེད། ད་གང་ལྟར་ཆོག་མཆན་སྤྲད་ཡོད་པ་དང་། ད་ནང་བཞིན་ཨི་རན་ནང་ལོགས་ཡ་ཌོ་ལར་བི་ལི་ཡན་300་གི་ནི་བསྐྱར་གསོ་གི་རོགས་རམ་ལས་ཀྱི་དེ་བྱས་ཡོད་པ། ད་དེ་འདྲའི་གི་ཐོག་ནས་ཁ་སང་ནས་ཨི་རན་གྱི་ཁྲོམ་གཞུང་དཀྱིལ་ལ་མི་མང་གིས་ད་སྲུང་བརྩི་ལ་དགའ་བོའི་སྲུང་བརྩི་བྱས་ཀྱི་ལས་གཞི་ཡང་འགོ་བཙུགས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཡང་སྲིད་འཛིན་ཀྲམ་གྱིས་བཅར་འདྲི་བྱེད་ཀྱི་ལན་འདེབས་ནང་ལོགས་ཡ་སྤྱིར་བཏང་དམག་ལས་དེ་རྫོགས་པོ་རེད། དམག་ཟང་ངེ་ཟིང་ངེ་རེད་ཟེར། དམག་རྒྱག་པའི་སྐབས་སུ་ནོར་འཁྲུལ་ཡང་འདྲ་མི་འདྲ་ཤོར་སྲིད་ཀྱི་རེད་ཟེར་ཞེས་པའི་གནས་ཚུལ་བཅས་རེད་དེ་ཤག་ད་དེ་ཡོང་དོན་གཙོ་བོ་དེ་ཁ་སང་དམག་དང་པོ་རྒྱག་པའི་སྐབས་སུ་ཕྱི་ཟླ་2་པའི་ཚེས་28་ཡ་ཨི་རན་གྱི་བུད་མེད་སློབ་གྲྭ་གཅིག་གི་ཐོག་ལ་དུ་ཨ་རི་གི་མེ་ཤུགས་འཕུར་མདའ་ལབ་དགོས་རེད། ད་འབར་རྫས་བརྒྱབ་བྱས་སློབ་ཕྲུག་དང་ལས་བྱེད་གཙོས་པའི་160་གི་ཚེ་སྲོག་ཤོར་བ། ད་དེ་ཡང་ནོར་འཁྲུལ་ཆེན་པོ་ཤོར་བ་རེད་ཟེར་ནས་ད་ལྟ་དེའི་སྒང་ལ་ང་ཚོས་ཞིབ་འཇུག་བྱས་དང་བྱེད་བཞིན་པ་ཡིན་ཟེར་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་པ་ཀི་སི་ཐན་གྱི་སྲིད་བློན་ཤ་བབ་ཤེ་རི་གིས་ནི་ཁོ་རང་གི་ད་མ་འདོད་པའི་རྣམ་འགྱུར་གྱི་ཐོག་ནས་ད་ལྟའི་ཨ་རི་དང་ཨི་རན་གྱི་གྲོས་མོལ་འདི་སྒང་ད་ཁོ་རང་གི་ད་ལྟ་བར་འདུམ་ཡིན་པའི་ཐོག་ནས་ས་ཡིག་རྒྱག་དགོས་ཀྱི་ཡོད་པ་རེད་པ། དངོས་གནས་བྱས་ན་ད་ས་ཡིག་དེ་ཕྱི་ཟླ་6་པའི་ཚེས་19་ལ་རྒྱག་རེད་དེ། 17་ལ་བརྒྱབ་བཞག་དོན་ཁོ་རང་གི་མ་འདོད་པའི་རྣམ་པ་ཐོག་ནས་བརྒྱབ་བྱས་ཁོ་རང་གི་ཡང་ས་ཡིག་ཅིག་བརྒྱབ་བྱས་ཁ་ལོ་དྲ་ཐོག་ལ་བཞག་བྱས་ལས་གཞི་དེ་འདྲ་སྤེལ་བསྡད་པའི་གནས་ཚུལ་བཅས་རེད་དེ་ཤག